ངོ་མ་ངའི་སྐུ་མདུན་ལ་ཅིག་མཇལ་ཁ་བཅར་བའི་སྐབས་སུ་ལ་སྐུ་ཚེ་ཁྲི་ལོ་ལ་ཁྲི་ལོ་ནས་ཁྲི་ལོ་བར་དུ་ལ་བཞུགས་རོགས་བྱེད་ཟེར་ཞུས་པ་ཡིན། ཨ་ནི་སྐུ་མདུན་ང་ལ་གསུང་གི་འདུག་འོ་ཙི་དེ་འདྲའི་མ་ལབ། དེ་འདྲའི་ཡོང་ཡ་ཡོད་མ་རེད། ད་ལོ་ཁྲི་ཁྲི་སུ་བསྡད་ཀྱི་རེད། དེ་འདྲའི་ག་རེ་ཟེར་གྱི་ཡོད་གསུང་གི་འདུག་དེ་དངོས་གནས་རེད་པ། ཡིན་ན་ཡང་སྐུ་མདུན་རང་གི་ཞལ་བཞེས་གནང་པ། དགུང་ལོ་113་བཞུགས་པའི་གི་ཞལ་བཞེས་གནང་འདུག་བ། དེ་འགྲུབ་ཡ་ཡོད་པ་ཅིག་རེད་མ་གཏོགས་འགྲུབ་ཡ་མེད་པ་དེ་འདྲ་མ་རེད། འཛམ་བུ་གླིང་ལ་ལོ་113། 120། 125་ཟེར་མཁན་དེ་འདྲ་མང་པོ་ཡོད་རེད། ད་ལྟ་རི་པིན་ཇ་པན་གྱི་ནང་ལ་གྲོང་པ་གཅིག་ཆ་ཚང་ལ་མི་ལོ་100་ལྷག་ལ་ཕྱིན་བསྡད་པ་བརྒྱ་ཕྲག་ཡོད་རེད། བརྒྱ་ཕྲག་འགའ་ཤས་ཡོད་རེད། དེ་འཛམ་བུ་གླིང་ལ་ཡོངས་སུ་གྲགས་པ་རེད། དེ་འདྲ་ཡིན་དུས་སྐབས་སུ་ལ་དེ་ཡོང་ཡ་མེད་པ་མ་རེད། ད་ལྟ་ཡང་སྐུ་གཟུགས་ཡག་པོ་འདུག་བ། སྐུ་ཁམས་བཟང་པོ་འདུག་བ། དེ་འདྲ་ཡིན་དུས་ད་རུང་ཡིན་ན་ཡང་དེ་གི་ཐོག་ལ་ང་ཚོ་ཚང་མས་ཀྱི་རིག་པ་རྩེ་གཅིག་ཏུ་བསྒྲིམས། འོ་དེ་ནང་བཞིན་གྱི་དེ་ནས་འབད་བརྩོན་ཧུར་ཐག་བྱེད། ལྷག་བསམ་རྣམ་དག་བྱེད་རྒྱུ་དེ་གལ་ཆེན་པོ་འདུག་དེ་གི་ཐོག་ལ་ཚང་མས་ཀྱི་ཞབས་བརྟན་རེད། སྨོན་ལམ་རེད། ག་རེ་བྱེད་ཤེས་ཀྱི་ཡོད་ན་བྱེད་ཤེས་པ་གང་ག་ཕར་བྱེད་རྒྱུ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཨ་ནི་ང་རང་སྒེར་གྱི་ཐོག་ནས་བྱས་པ་ཡིན་ན། ང་རྒྱ་གར་འཕགས་པའི་ཡུལ་ལ་དང་པོ་སླེབས་པའི་སྐབས་སུ་ལོ་6་རེད། སྤུ་གུ་རེད། ཨ་ནི་ཡོང་སྟངས་དེ་ག་རེ་བྱས་པ་རེད་ཟེར་ན། དེ་ནས་གདན་ས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་གི་ཕྱོགས་ལ་ཟིང་འཁྲུག་མང་པོ་བྱུང་ནས། ད་མིང་མང་པོ་ཡོད་རེད། དམངས་གཙོ་བཅོས་བསྒྱུར་ཟེར་ཡོད་རེད། རིག་གནས་གསར་བརྗེ་ཟེར་ཡོད་རེད། ད་མིང་མང་པོ་ཡོད་རེད། གང་ལྟར་ཡང་ཨ་ནི་ཞོ་བཞིན་དུ་ཆགས་བསྡད་པ་དེ་ཨ་ནི་རྦད་དེ་དཀྲུགས་བྱས་ནས། དེ་ནས་ད་རྙོག་དྲ་བྱས། འཁྲུག་པ་བྱས། ཤིན་ཏུ་ནས་ཀྱང་མ་བདེ་བ་བྱུང་དུས་ང་སྤུ་གུ་ཆུང་ཆུང་དེ་ཨ་ནི་བླ་མ་དགེ་བའི་བཤེས་གཉེན་དགུང་ལོ་བགྲེས་པ་ཚོས་ཀྱི་བསྣམས་བྱས་ནས་ཨ་ནི་བྲོས་ནས་ཕེབས་པ་རེད། དེ་ཡིན་དུས་ད་བཙན་བྱོལ་ཟེར་ན་སྐྱབས་བཅོལ་ཟེར་ན་ད་ག་རེ་ཟེར་དགོས་ཀྱི་ཡོད་ན། མིང་གང་དེ་ཟབ་ཀྱི་ཡོད། གང་དེ་གསལ་གྱི་ཡོད་ན་དེ་བཏགས་དགོས་ཀྱི་རེད་བ། དེ་འདྲས་བྱས་ནས་ཡོང་པ་རེད། ཨ་ནི་ཁོ་རང་ཚོའི་དང་པོའི་དགོངས་པ་ལ། དེ་ནས་འབྲུག་རྒྱལ་ཁབ་ཀྱི་རྒྱལ་པོ་དང་ཁོང་རྣམ་པ་དང་ཆོས་དང་དམ་ཚིག་གི་འབྲེལ་བ་ཤུགས་ཆེན་པོ་བླ་མ་གོང་མ་རྣམ་པ་ལ་ཡོད་པ་ལ་བརྟེན་ནས། དང་པོ་འབྲུག་ལ་ཕྱིན། ཨ་ནི་ཡ་གི་ལ་སྒུག་ཨ་ནི་བོད་ལ་མར་ཡག་པོ་ཅིག་ཆགས་ཚར་ན་ཕར་ལོག་འགྲོ་གི་ཡིན་དགོངས་བྱས་ནས། ཨ་ནི་ང་བསྣམས་བྱས་ནས་འབྲུག་ལ་ཐེབས་པ་རེད། ཨ་ནི་གདན་ས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་ནས་འབྲུག་རྒྱལ་ཁབ་ཀྱི་བར་དུ་ལ་ལོ་གཅིག་དང་ཕྱེད་ཀ་འགོར་བཞག་ཨ་ནི་ཕ་གི་ལ་བསྡད་བསྡད་པའི་སྐབས་སུ། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་འཕགས་པའི་ཡུལ་ལ་ཕེབས་པའི་གི་གནས་ཚུལ། དེ་དུས་དེང་སང་གི་ཁ་པར་འདི་ཚོ་དང་དེང་སང་གི་ཊི་ཝི་དང་ཅི་དང་ཡོད་མ་རེད་པ། དེ་བྱེད་དུས་ཨ་ནི་རེ་ཌི་ཨོ་ཟེར་གི་རེད། རླུང་འཕྲིན་གྱི་ཐོག་ནས་ཨ་ནི་ཁོ་རང་ཚོས་གོ་ནས་ད་ཐབས་ཤེས་ཡོད་ས་མ་རེད། ད་རྒྱ་གར་རང་ལ་འགྲོ་ཡ་རེད་ཤག་བསམ་ནས་ཨ་ནི་རྒྱ་གར་ལ་དེ་ནས་ཡོང་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་ཕེབས་ཚར་ནས་ཟླ་བ་འགའ་ཤས་ཅིག་གི་རྗེས་ལ་ཡིན་པ་འདྲ། དེ་ནས་རྒྱ་གར་འཕགས་པའི་ཡུལ་ལ་སྐྱབས་བཅོལ་དུ་ཡོང་པ་རེད། དེ་འདྲ་ཡིན་དུས་དེ་ནས་ད་ང་ལོ་8་ཀྱི་སྐབས་ལ། སྤྱི་ལོ་1961་ཡིན་པ་འདྲ། དེ་འདྲའི་ཅིག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་རྡ་རམ་ས་ལ་ལ་བཞུགས་གདན་འཇགས་བྱས་ནས་ཟླ་བ་འགའ་ཤས། ཕལ་ཆེར་ལོ་གཅིག་ཙམ་མ་གཏོགས་ཡིན་ས་མ་རེད། དེའི་སྐབས་ལ་མཇལ་ཁ་བཅར་བ་ཡིན། དེ་ཡག་པོ་དྲན་གྱི་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་གྲིབ་བསིལ་གྱི་འོག་ནས་ང་རང་ཚོ་བོད་པ་ཚང་མ་དེ་དེ་ནས་འཛམ་བུ་གླིང་གི་ནང་ལ་སྤྱིར་བཏང་སྐྱབས་བཅོལ་བ་ད་གང་དུ་ཡོད་རེད་པ། ད་ལྟ་གོང་དུ་ལ་སྲིད་སྐྱོང་མཆོག་གིས་གསུངས་ནས་ཡུ་རོབ་ཀྱི་རྒྱལ་ཁབ་དེ་བ་ལ་སྐྱབས་བཅོལ་མང་པོ་ཡོད་པ་དང་དེ་འདྲས་གསུངས་སོང་ཨ། ཡིན་ན་ཡང་དེ་ག་རང་རེད། སྐྱབས་བཅོལ་ཞེ་དྲག་མང་པོ་ཡོད་རེད། ང་ཚོ་རྐྱང་པ་མ་རེད། ཡིན་ན་ཡང་སྐྱབས་བཅོལ་གྱི་ནང་ལ་སུ་དང་མ་འདྲ་བ་ཅིག་དངོས་གནས་དྲང་གནས་ཀྱི་ཕ་གི་ལ་འབུར་དུ་ཐོན་རྒྱུ་ཡོད་པ་ཅིག་ཚང་མས་ཀྱི་མར་ལ་རོགས་པ་བྱས་པ་ཙམ་རྐྱང་པ་ཙམ་མ་ཡིན་པ། ཡར་ལ་ཡག་པོ་ཅིག་རྩ་ཆེན་པོ་ཅིག་ཡིན་པ་བྱས་ནས་བཀུར་ནས་དེ་འདྲའི་བྱེད་རྒྱུ་ཡོད་པ་དེ་ དེ་ནས་གོང་ས་སྐྱབས་མགོན་ཆེན་པོའི་གི་བཀའ་དྲིན་ཉག་གཅིག་རེད། བོད་པ་ཐམས་ཅད་ལ་གོང་ས་སྐྱབས་མགོན་ཆེན་པོའི་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ད་ལྟ་འཛམ་བུ་གླིང་ལ་ག་རེ་ཡོང་གི་ཡོད་པ་དེ་ཡོང་ཡག་དེ་དེ་རེད། དེ་ངོ་ཤེས་ཀྱི་ཡོད་རེད། ཡིན་ན་ཡང་ཡང་དུ་ཡང་དུ་ལ་སོ་སོས་སོ་སོ་ལ་དྲན་གསོ་བཏང་ཡག་གལ་ཆེན་པོ་ཞེ་དྲག་རེད། ང་འཚར་ས་ད་འདི་བ་ལ་རེད་དེ་སྐྱེ་ས་བོད་ལ་རེད་པ། འོ་དེ་ཡིན་དུས་དེ་ནས་ཁྱེད་རང་ཚོ་ལ་སྙིང་ཐག་པ་ནས་ཞུ་གི་ཡོད། དེ་ནས་གོང་ས་སྐྱབས་མགོན་ཆེན་པོ་ལྟ་བུ་ཆ་བཞག་པ་ཡིན་ན་ངས་བཤད་དགོས་ཀྱི་མ་རེད། ཁྱེད་རང་ཚོ་ཚང་མས་ཀྱི་ཤེས་ཀྱི་རེད། དཔེར་ན་ཚེས་པ་15འི་གི་ཟླ་བ་ལྟ་བུ། ཉི་མ་དགུང་ནས་ཤར་བ་ལྟ་བུ། ད་ལྟ་ཉི་མ་ཤར་འདུག་བ། འོ་འདི་ལྟ་བུ་རེད། སྒྲིབ་པ་མེད་པ་རེད། འཕགས་པ་སྤྱན་རས་གཟིགས་ཀྱི་མཛད་པ། འཕགས་པ་སྤྱན་རས་གཟིགས་ཀྱི་གསུང་། འཕགས་པ་སྤྱན་རས་གཟིགས་ཀྱི་འཕྲིན་ལས་ཆ་ཚང་མ་གནང་བཞིན་པ་རེད། དེ་ལ་བརྟེན་ནས་འཛམ་བུ་གླིང་གི་བླ་མ་རེད། ང་ཚོ་བོད་པ་རྐྱང་པའི་གི་བླ་མ་མ་རེད་ད། འཛམ་བུ་གླིང་གི་བླ་མ་རེད། འོ་དེ་འདྲ་ཆགས་ཡོད་རེད། དེ་ཁོང་གི་ཐུགས་རྗེ། ཁོང་གི་ནུས་པ། ཁོང་གི་བྱིན་རླབས་དེ་འདྲ་ལ་བརྟེན་ནས་ཡོང་གི་ཡོད་རེད། སུ་གང་གིས་དེ་འདྲ་བཟོ་ཐུབ་ཀྱི་མ་རེད། བཟོ་ཡ་ཡོད་མ་རེད། རང་བཞིན་གྱིས་ཡོང་བ་རེད། དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ། དེ་ནས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བདེ་བར་གཤེགས་པའི་སྙིང་པོ་ཡོད་དུས་འགའ་ཤས་ཅིག་གིས་དེ་མཐོང་བྱས་ནས་དེ་མཇལ་ཡོང་དུས་སྐབས་སུ་ལ་ཁོང་ལ་དད་པ་བྱས་ནས་ད་འཛམ་བུ་གླིང་གི་བླ་མ་ཆགས་འདུག་བ། འཛམ་གླིང་ཞི་བདེའི་དེད་དཔོན་ཆགས་འདུག་བ། འོ་དེ་དེ་འདྲ་རེད། དེ་ང་རང་ཚོས་ཀྱི་དེ་ནས་ཁོང་ལ་དད་པ་ད་བྱེད་ཀྱི་ཡོད་རེད། འོ་ཁོང་ལ་ཧ་ཅང་གི་དེ་ནས་རྩ་བ་ཆེན་པོ་ཡིན་པ། ང་ཚོའི་གི་དེ་ནས་སྐྱབས་མགོན་ཡིན་པ། དེ་དང་ཚང་མས་ཀྱི་ཁ་གིས་བཤད་ཀྱི་ཡོད་རེད། སེམས་ཀྱིས་ཡང་བསམ་གྱི་ཡོད་རེད། དེ་ཡིན་ན་ཡང་སྙིང་ཁོང་རུས་པའི་གཏིང་ནས་དེ་ནས་བསམ་དགོས་ཀྱི་རེད་པ། འོ་རང་བཞིན་གྱིས་ཡོང་དགོས་ཀྱི་རེད་པ། མི་གིས་བཤད་དེ་མ་དགོས་པ། བསླབ་བྱ་བརྒྱབ་དེ་མ་དགོས་པ། རང་བཞིན་གྱིས་རྒྱུད་ལ་སྐྱེ་དགོས་ཀྱི་རེད། འོ་དེ་སྐྱེ་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད། རྟག་ཏུ་དེ་མ་བརྗེད་པར་གནང་རོགས་གནང་ཞུ་རྒྱུ་གཅིག་དེ་ནས་ད་སྤྱིར་བཏང་གི་དེ་ནས་སངས་རྒྱས་ཀྱིས་གསུངས་ཡོད་པ་རེད། དམ་པའི་ཆོས་ཀྱི་ནང་ལ། དེ་ནས་འཇིག་རྟེན་གྱི་མེས་པོ་དེ་ཚོས་ཀྱིས་བཤད་ཡོད་པ་རེད། དེ་ནས་འཇིག་རྟེན་མི་ཆོས་ཀྱི་ནང་ལ། སོ་སོའི་གི་དངོས་གནས་ལུས་ངག་ཡིད་གསུམ་དེ་གཅིག་ཏུ་བསྒྲིལ་ནས་བྱ་བ་ཅིག་བྱས་པ་ཡིན་ན་མ་འགྲུབ་པའི་བྱ་བ་གཅིག་ཀྱང་ཡོད་མ་རེད་ཟེར་ནས་གསུངས་ཡོད་པ་རེད། དེ་དངོས་ཡོད་གནས་ཚུལ་རེད། ད་སོ་སོའི་གི་སེམས་ནང་ལ་མང་པོ་ཅིག་བསམ་བསྡད་ན་ཡང་བསམ་པའི་གི་དོན་མ་འགྲུབ་མཁན་ད་ཞེ་དྲག་ཡོད་རེད་བ། དེ་དཀའ་ངལ་ག་ནས་ཐུག་གི་ཡོད་རེད་ཟེར་ན། དེ་ནི་སོ་སོའི་གི་བསམ་པ་དེ་བརྟན་པོ་ཅིག་མེད་པ་ལ་བརྟེན་ནས། དེ་རིང་གཅིག་དགོས་ཀྱི་འདུག་བསམ། དེ་ནས་ཡང་སང་ཉིན་ཡང་ཁ་ཁ་ཅིག་བསམ། ཡང་གནངས་ཉིན་ཡང་ཁ་ཁ་ཅིག་བསམ། དེ་འདྲའི་བྱེད་ཀྱི་བསྡད་ན། ཨ་ནི་སོ་སོའི་གི་ལུས་ངག་ཡིད་གསུམ་གྱི་ནུས་པ་དེ་གཅིག་ཏུ་བསྒྲིལ་ནས་འགོ་བཙུགས་ས་དེ་ནས་ཕར་གོམ་པ་བརྒྱབ་བྱས་ནས་མཐའ་སྐྱེལ་ས་དེ་སླེབས་ཐུབ་ཀྱི་མ་རེད། ག་འདྲ་སེ་སླེབས་ཀྱི་རེད། འོ་དེ་འདྲ་ཡིན་དུས་སྐབས་སུ་ལ་དེ་ནས་སོ་སོའི་གི་སེམས་བསམ་པ་བརྟན་པོ་ཡོད་པ། བསམ་པ་བརྟན་པོ་ཡོད་པ། གསལ་པོ་ཡོད་པ་དེ་གལ་ཆེན་པོ་ཞེ་དྲག་རེད། ད་ང་ཚོ་དེ་ནས་ད་རེས་སློབ་གྲྭ་འདི་ནང་ན་ཡོད་པ་ཚོ་ལ་ཆ་བཞག་པ་ཡིན་ན། ཁྱེད་རང་ཚོ་ཚང་མའི་གི་དེ་ནས་མ་འོངས་པའི་གི་དམིགས་ཡུལ་ག་རེ་ཡིན་པ་དེ་གོང་ས་སྐྱབས་མགོན་ཆེན་པོའི་གི་ཡང་དང་ཡང་དུ་བཀའ་སློབ་གནང་ཡོད་པ་རེད། དེ་ནས་རྗེ་བཙུན་སྐུ་ཞབས་ཀྱིས་ཡང་དང་ཡང་དུ་ཁྱེད་རང་ཚོ་ལ་བཀའ་སློབ་གནང་ཡོད་པ་རེད། དེ་ནས་ཁྱེད་རང་ཚོའི་དགེ་རྒན་ཚོས་ཀྱི་སློབ་སྤྱི་རྣམ་པ་ཚོས་ཀྱི་ཁོང་རྣམ་པས་ཀྱི་གསུངས་པ་དེ་གཞི་ལ་བཞག་ནས། དེ་ནི་དེ་ཡང་དང་ཡང་དུ་ལ་དྲན་གསོ་བཏང་བྱས་ནས་ཁྱེད་རང་ཚོ་ལ་མར་བསླབ་ཀྱི་ཡོད་རེད། སློབ་གསོ་བྱེད་ཀྱི་ཡོད་རེད། བསླབ་སྦྱོང་སྤྲད་ཀྱི་ཡོད་རེད། དེ་ཡིན་དུས་དེ་ཚོ་ཚང་མ་སེམས་དང་པའི་གི་དཀྱིལ་ལ་བཞག་ནས། སེམས་དང་པའི་གི་དཀྱིལ་ལ་དེ་བཞག་ནས། དེ་ནས་ལག་ལེན་བསྟར་ནས་བསླབ་སྦྱོང་བྱས་ན་ཡང་བསླབ་སྦྱོང་གི་དམིགས་ཡུལ་དེ་དེ་ཡིན་བསམ་བྱས་ནས་བྱེད་དགོས་ཀྱི་རེད་པ། དེ་བྱས་ན་མ་འགྲུབ་པའི་བྱ་བ་གཅིག་ཡང་ཡོད་མ་རེད། སྡུག་ས་ལ་སྡུག་ས་ལ་བསམ་བློ་བཏང་ན་ཞེ་དྲག་ཕྱིན་ཡོད་རེད། དཔེར་ན་ད་ལྟ་འཛམ་བུ་གླིང་ལ་ཡོད་པའི་གི་རྡུལ་ཕྲན་མཚོན་ཆ་གང་ག་ཚུར་རུག་རུག་བྱས་པ་ཡིན་ན་འཛམ་བུ་གླིང་ཆ་ཚང་ཐེངས་མ་སྟོང་ཕྲག་འགའ་ཤས་ཅིག་གཏོར་ཐུབ་ཀྱི་རེད། ཨ་ནི་དེ་ཆོ་མི་འདུག་ཨ། ཐེངས་མ་གཅིག་གཏོར་ན་འགྲིག་གི་མ་རེད་པས། སྟོང་ཕྲག་མང་པོ་ཅང་གཏོར་དགོས་ཀྱི་མི་འདུག་ག་འོ་དེ་འདྲ་པོ་དེ་ནི་འགྲོ་སོང་བཏང་བསམ་བློ་བཏང་དེ་འདྲ་བྱས་ནས་ཐོན་གྱི་ཡོད་རེད། སྡུག་པོ་བྱས་ན་ཡང་སེམས་པ་ཁོ་རང་དངོས་གནས་ཀྱི་ལུས་ངག་ཡིད་གསུམ་དེ་གི་ཐོག་ལ་བཏང་ན་སྡུག་པོ་གི་ལས་ཀ་ཅིག་བྱས་ན་ཡང་ཐོན་གྱི་རེད། ཡག་པོ་གི་ལས་ཀ་ཅིག་བྱས་ན་ཡང་ཐོན་གྱི་རེད། དེ་འདྲ་ཡིན་དུས་དེ་ནས་ང་རང་ཚོའི་གི་ད་༸གོང་ས་༸སྐྱབས་མགོན་ཆེན་པོས་ཡང་དང་ཡང་དུ་གསུངས་བསྡད་རྒྱུ། འོ་དེ་ནས་བཟང་པོའི་གི་སྤྱོད་པ་ཟེར། དཔེར་ན་ང་རང་ཚོ་འཕགས་པ་བཟང་པོ་སྤྱོད་པའི་གི་སྨོན་ལམ་འདོན་བསྡད་པ་ནང་བཞིན་དེ་གི་ནང་ནས་ག་རེ་གསུངས་ཡོད་པ་དེ་འདྲ་པོ་ཅིག་དེ་ནི་སོ་སོའི་གི་རྒྱུད་ལ་སྦྱར་ཐུབ་པ་ཡིན་ན་དེ་ནི་བོད་ཆོས་ལྡན་གྱི་ཞིང་དུ་སྐྱེས་པའི་གི་མི་ཡིན་ཟེར་ནས་དེ་ནི་དེ་ཁ་གིས་ལབ་པ་དེ་ཡང་དེ་ནི་དོན་དང་མཐུན་གྱི་ཡོད་རེད། སྐྱག་རྫུན་ཆགས་ཀྱི་ཡོད་མ་རེད། ཧམ་པ་ཆགས་ཀྱི་ཡོད་མ་རེད། འོ་དངོས་གནས་དྲང་གནས་ཆགས་ཀྱི་ཡོད་རེད། དེ་ཡིན་དུས་བཟང་པོའི་སྤྱོད་པ་དེ་ལག་ལེན་བསྟར་དགོས་ཡ་གལ་ཆེན་པོ་རེད་ཟེར་ནས་གསུང་གི་འདུག་ག་དེ་སེམས་ལ་བཞག་ནས་ཨ་ནི་སོ་སོའི་གི་འཇོན་གྱི་རེད། ཨ་ནི་འཇོན་རྒྱུ་གི་ད་དམིགས་ཡུལ་དེ་ཨ་ནི་བཟང་པོ་གཅིག་ལ་དམིགས་ཡུལ་བྱས་ནས་དེ་གི་ཐོག་ལ་རིག་པ་བསྒྲིམས་ནས་བྱེད་དགོས་པ་རེད། ང་རང་ཚོ་དེ་ནས་ལོ་10་15་ནང་ལ་ཡིན་པ་དེ་ཚོ། 50་60་ནང་ལ་ཡིན་པ་ངའི་བཟོ་འདྲ་པོ་དེ་ཚོ་སུ་ཡིན་ན་ཡང་། དེ་ནས་སོ་སོའི་གི་དམིགས་ཡུལ་དང་སོ་སོའི་གི་བསམ་བློ་ག་རེ་ཡོད་པ་དེ་དོ་དོ་ཏན་ཏན་བྱས་ནས་ཨ་ནི་འགྲོ་ན་ཨ་ནི་དོན་དག་ག་རེ་ཡིན་ན་ཡང་འགྲུབ་ཀྱི་རེད། འོ་དེ་འགྲུབ་པ་དེ་ཁོ་རང་འཇིག་རྟེན་གྱི་ཆོས་ཉིད་རེད། འཇིག་རྟེན་གྱི་ཆོས་ཉིད་རེད། མ་འགྲུབ་པ་གང་ཡང་ཡོད་མ་རེད། དེ་སྔ་འཛམ་བུ་གླིང་གི་ཐོག་ལ་ག་རེ་འགྲུབ་བསྡད་པ་གང་ག་མི་གིས་འགྲུབ་པ་རེད། ང་ཚོ་མི་རེད། གཅིག་པ་རེད། གཞན་གྱིས་ཐོན་པ་དེ་ང་ཚོས་ཐོན་གྱི་རེད། ག་རེ་དགོས་ན་ཡང་ཐོན་གྱི་རེད། དཔེར་ན་ངེད་ཀྱིས་ད་ལྟ་ཆོ་མེད་པའི་སྐད་ཆ་ཅིག་བཤད་གོ། འོ། དེ་ནས་འོ་ད་རྒྱ་གར་ལུང་པ་ལ་གླང་པོ་ཆེ་ཡོད་རེད་པ། འོ་ང་ལ་གླང་པོ་ཆེ་100་ཐམ་པ་དགོས་ཟེར་ནས་ལབ་པ་ཡིན་ན། དེ་གླང་པོ་ཆེ་100་རག་ཡག་གི་ཐབས་ཤེས་བྱས་པ་ཡིན་ན་ངས་རག་གི་རེད། གླང་པོ་ཆེ་100་རག་གི་རེད། དཀའ་ལས་ཞེ་དྲག་ཡོད་ཀྱི་མ་རེད། ཏོག་ཙམ་ཡོད་ཀྱི་རེད་པ། མ་གཏོགས་དཀའ་ལས་ཞེ་དྲག་ཡོད་ཀྱི་མ་རེད། ཡིན་ན་ཡང་གླང་པོ་ཆེ་100་ག་རེ་བྱེད་དགོས་རེད། འོ་དེ་ཆོ་མི་འདུག་ཨ། རེད་བ། འོ་དེ་འདྲའི་གི་དེ་ནས་དེ་ག་སེ་རྒྱུ་མཚན་མེད་པའི་གི་ཨ་ནི་ཕན་ཐོགས་མེད་པའི་གི་ཨ་ནི་དོན་དག་གི་ལས་ཀ་གི་ཐོག་ལ་དཀའ་ལས་བརྒྱབ་བསམ་བློ་བཏང་ན་ཨ་ནི་འགྲུབ་དང་འགྲུབ་གི་རེད་དེ། འགྲུབ་ནས་ཕན་ཐོགས་ཡོད་མ་རེད། དེ་ནས་གླང་པོ་ཆེ་100་ཐམ་པ་ཕར་ལབ་ན་ནི་ཉན་གི་མ་རེད། འོ་དེ་ནས་ག་རེ་བྱེད་དགོས་རེད། ད་དཔེ་དཀའ་ལས་རེད་བ། འོ་དེ་འདྲ་པོ་རེད། དེ་ནས་ང་རང་ཚོ་གི་དོན་དག་ཅིག་འགྲུབ་པའི་གི་འགྲུབ་དང་འགྲུབ་གི་རེད་དེ། འགྲུབ་རྒྱུའི་གི་དོན་དེ་རྒྱུ་མཚན་ཡོད་པ་ཅིག་ད་ང་རང་ཚོ་ལ་ད་ལྟ་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་གི་དེ་ནས་ཆ་རྐྱེན། འོ་ད་ལྟ་ཨིན་ཇིའི་སྐད་ལ་བྱས་པ་ཡིན་ན་ཨེ་ཌི་ཝན་ཊེ་ཇི་ཞེ་དྲག་ཡོད་རེད་བ། གོང་ས་སྐྱབས་མགོན་ཆེན་པོ་འཕགས་པ་སྤྱན་རས་གཟིགས་ཀྱི་དགོངས་པ་ག་རེ་ཡིན་པ་དེ་སྒྲུབ་ཡག་གི་དེ་ནས་ཆེད་དུ་ལ་ལུས་ངག་ཡིད་གསུམ་དེ་ཕར་བཏང་བྱས་ནས་དེ་ནས་ཧུར་ཐག་འབད་ཐག་བྱས་ནས་ཡོན་ཏན་སྦྱངས་དེ་འདུག་སེ་བྱས་དང་འགྲུབ་ཀྱི་རེད། མ་འགྲུབ་པ་ཅིག་ཡོད་མ་རེད། འོ། བསམ་བློ་མང་པོ་ཡར་བཏང་མར་བཏང་ཕར་བཤད་ཚུར་བཤད་བྱེད་དེ་དགོས་ཡ་ཡོད་མ་རེད། ག་རེ་དགོས་པ་དེ་ཤེས་ཀྱི་ཡོད་རེད་པ། དེ་ནི་གསུངས་བསྡད་ཀྱི་ཡོད་རེད་པ། དེ་ཡིན་དུས་དེ་གའི་འཕགས་པའི་གི་ལམ་སྟོན་དེ་གི་འོག་ལ་འགྲོ་ན་ཨ་ནི་དེ་ག་རང་འགྲུབ་ཀྱི་རེད། དེ་ཡིན་དུས་ཁྱེད་རང་ཚོ་ཚང་མས་ཀྱི་དེ་ཐུགས་ལ་བཞག་གནང་།